ཡ། ཨོ་ཡ། སྒྲོལ་མ་ལྷ་མཚོ་ཆོས་འཕེལ་ལགས། སྒྲོལ་མ་ལྷ་མཚོ་ཆོས་འཕེལ་བཀྲ་ཤིས་བདེ་ལེགས། སྒྲོལ་མ་ལྷ་མཚོ་ཆོས་འཕེལ་རྒན་ལགས་སྐད་གོ་འདུག་ཨེ། གོ་གི་འདུག་ཨོ་ཡ། སྒྲོལ་མ་ལྷ་མཚོ་ཆོས་འཕེལ་རང་གདོང་པ་སྟོན་ཨ། གདོང་པ་སྟོན་ད། ཨོ་ཡ། དཔེ་ཡག་པོ། ད་སྒྲོལ་མ་ལྷ་མཚོ་དེ། བསྟན་འཛིན། ད་ང་ཚོ་སློབ་དེ་དུས་ཚོད་ཟིན་ཚར་སོང་ཨ། ད་ང་ཚོ་སློབ་ཚན་འགོ་བཙུགས་ཀྱི་ཡིན་ད། ཨོ་དེ་ཡི་གེ་མཐོང་གི་འདུག་ཨ། ཡི་གེ་མཐོང་གི་འདུག་ཨེ། མཐོང་གི་འདུག་མཐོང་གི་འདུག་ད་དེ་རིང་གི་སློབ་ཚན་ཡིན་ད། ད་ཉི་མ་ཉི་མ་ལ་ང་ཚོ་ཉི་མ་གཅིག་གི་སློབ་ཚན་ག་རེ་བསླབ་རྒྱུ་དེ་ཉི་མ་ད་ག་རང་ལ་ཤེས་པ་བྱས་ཡིན་ད། ཡག་པོ་བྱས་ནས་ལྟ་ཨ། དེ་ཡག་པོ་བྱས་ནས་ལྟ་ཡིན་ད། ཉི་མ་གཅིག་གི་སློབ་ཚན་ཉི་མ་ད་ག་རང་ལ་ཤེས་པ་བྱས་ཡིན་ད། ང་ཚོ་ཤེས་ཐབས་ཤེས་བྱས་ཡིན་ད། དེ་རིང་ང་ཚོ་སྦྱང་ཡས་ག་རེ། རྒྱན་ཚིག་ངོ་སྤྲོད་ད། རྒྱན་ཚིག་ངོ་སྤྲོད་དེ་ཚོ་ཚང་མ་རྒྱན་ཚིག་རེད། རྒྱན་ཚིག་གོ་ཚོད་སོང་ཨ། རྒྱན་ཚིག་ག་ནི་ང་ཚོ་ནམ་རྒྱུན་ཨིན་ཇི་ཐོག་ནས་ཨེཌ་ཇེག་ཊིབ་ལབ་ཀྱི་འདུག་ཨ། ཨེཌ་ཇེག་ཊིབ་ལབ་མཁན་དེ་རེད། ད་དང་པོ་རྒན་ལགས་ཀྱིས་ཅིག་ལ་ཐེངས་མ་གཅིག་ཀློག་ཡིན་ད། དང་པོ་ང་ཚོ་ཀློག་སྟངས་གཅིག་སྦྱང་། འདི་རྗེས་ལ་ང་ཚོ་སྦྱང་ཡིན་ད། དང་པོ་རྒན་ལགས་ཀྱིས་ཅིག་ལ་ཐེངས་མ་གཅིག་ཀློག་ཤོག་ཨ། རྒྱན་ཚིག་ངོ་སྤྲོད། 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 རྒྱན་ཚིག་ལབ་ན་དེ་ཚོ་རེད་དེ། རྒྱགས་པ། རིང་པོ། ལྗིད་པོ། ཆེན་པོ། སྐམ་པོ། ཐུང་ཐུང་ལབ་མཁན་ཚོ་ལ་རྒྱན་ཚིག་ལབ་ཀྱི་རེད། རྒྱན་ཚིག་ངོ་སྤྲོད་དོ། རྒྱན་ཚིག་ངོ་སྤྲོད། ད་དེ་ཅི་ལེན་ད། རྒྱགས་པ། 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 སྐམ་པོ། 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 རྒྱགས་པ། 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 སྐམ་པོ། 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 རིང་པོ། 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 ཐུང་ཐུང་། ཐུང་ཐུང་། རིང་པོ། རིང་པོ། ཐུང་ཐུང་། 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 ལྗིད་པོ། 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 ཡང་པོ། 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 ལྗིད་པོ། ལྗིད་པོ། ཡང་པོ། ཡང་པོ། ཆེན་པོ། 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 ཆུང་ཆུང་། ཆུང་ཆུང་། ཨོ་དེ་ཡག་པོ་ལྟ། ཡི་གེ་ཡག་པོ་ལྟ། དེ་བསྟན་འཛིན་སེང་གེ་དང་བསྟན་འཛིན་དགའ་སྐྱིད་ཚོ་ཡག་པོ་བྱས་ནས་ལྟ། དེ་ཚོ་དཔེ་ལས་སླ་པོ་རེད་ད། དཔེ་ལས་སླ་པོ། ཆུང་ཆུང་བྱས། ད་དེ་ལ་མང་པོ། མང་པོ། མང་པོ། ཉུང་ཉུང་། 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 མང་པོ། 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 ཉུང་ཉུང་། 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 ཡ། མགོ་ནས་གཅིག་ཡིན་ད། རྒྱགས་པ། རྒྱགས་པ། སྐམ་པོ། སྐམ་པོ། རིང་པོ། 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 ཐུང་ཐུང་། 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 ལྗིད་པོ། ལྗིད་པོ། ཡང་པོ། ཡང་པོ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། ཡི་གེ་ལ་ལྟ། བསྟན་འཛིན་ལེགས་ལྡན་ག་པར་ལྟ་བསྡད་ཡོད། ཆེན་པོ། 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 ཆུང་ཆུང་། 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 ཆུང་། མང་པོ། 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 ཉུང་ཉུང་། ཉུང་ཉུང་། ད་དེ་ཅི་རེད་ད། མངར་མོ། མང་མངར་མོ། མངར་མོ། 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 དམར་མོ་མ་རེད་ད། མངར་མོ་རེད་ད། མའོ་ང་ར་མངར། མངར་མོ། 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 སྐྱུར་མོ། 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 སྐྱིད་པོ། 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 སྡུག་པོ། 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 མགྱོགས་པོ། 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 དལ་པོ། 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 ཚ་པོ། ཚ་པོ། གྲང་མོ། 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 ལས་སླ་པོ། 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 ཁག་པོ། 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 ཨོ་ད་མགོ་ནས་གཅིག་ཡིན་ད། མངར་མོ། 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 ཡི་གེ་ལ་ལྟ། བསྟན་འཛིན་ལེགས་ལྡན་ཡི་གེ་ལ་ལྟ་ཡི་མི་འདུག་ད། མངར་མོ། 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 སྐྱུར་མོ། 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 སྐྱིད་པོ། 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 སྡུག་པོ། སྡུག་པོ། མགྱོགས་པོ། མགྱོགས་པོ། དལ་པོ། དལ་པོ། ཚ་པོ། ཚ་པོ། གྲང་མོ། གྲང་མོ། ལས་སླ་པོ། ལས་སླ་པོ། ཁག་པོ། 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 ཨོ་ད་དེ་ཐ་མ་ཡིན་ད། དེ་རྗེས་ལ་ང་ཚོ་ཕྲུ་གུ་རེ་རེ་བྱས་ནས་ཀློག་བཅུག་ཡིན་ད། ཕྱུག་པོ། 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 སྐྱོ་བོ། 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 ཡ་རབས། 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 མ་རབས། མ་རབས། ཡ་རབས། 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 མ་རབས། ཡ་རབས། མ་རབས། མ་རབས། དཀར་པོ། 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 ནག་པོ། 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 གཙང་མ། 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 བཙོག་པ། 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 མཐོ་པོ། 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 དམའ་བོ། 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 ཨོ་ད་ཐ་མ་ཡིན་ད། དེ་རྗེས་ལ་ཕྲུ་གུ་རེ་བཞིན་ཀློག་བཞིན་ད། བསྟན་འཛིན་ལེགས་ལྡན་ཡག་པོ་ཤེས་ད། བསྟན་འཛིན་ལེགས་ལྡན་རྩེད་མོ་རྩེ་བསྡད་ཀྱི་འདུག་ད། བསྟན་འཛིན་ལེགས་ལྡན་ནི་ཤེས་ཀྱི་མ་རེད། རྗེས་ལ་ནི་ཕྲུ་གུ་ཚང་མ་ཤེས་པའི་སྐབས་སུ་རང་ཀློག་ཤེས་ཀྱི་མི་འདུག་ཨ། འོ་འདྲ་ཕྱིན་ཀློག་ཤེས་ཀྱི་མ་རེད། རང་རྩེད་མོ་རྩེ་བསྡད་ཀྱི་འདུག་ཨ། ཕྱུག་པོ། ཕྱུག་པོ། སྐྱོ་བོ། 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 ཡ་རབས། ཡ་རབས། མ་རབས། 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 དཀར་པོ། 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 ནག་པོ། ནག་པོ། གཙང་མ། གཙང་མ། བཙོག་པ། བཙོག་པ། མཐོ་པོ། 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 དམའ་བོ། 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 ཨོ་ད་དེ་ཚིག་འདུག་ཨ། ཚིག་དེ་ཚོ་དང་པོ་ང་ཚོ་ཚིག་དེ་ཚོ་ཀློག་སྟངས་ཡག་པོ་ཤེས་པ་བྱས། དེའི་རྗེས་ལ་དོན་དག་མགོ་ཚོས་པ། དེའི་རྗེས་ལ་ང་ཕྲུ་གུ་རེ་རེ་བྱས་ནས་དེ་ཚོ་ལ་ཚིག་གྲུབ་བཟོ་བཅུག་གི་ཡིན་ད། སོ་སོ་གི་སེན་ཊེན་སི་བཟོ་བཅུག་གི་ཡིན་ད། ཡག་པོ་བྱས་ནས་ལྟ། ཚིག་གྲུབ་དང་དེ་ཚོ། ཨོ་ད་དང་པོ་ཡིན་ད་ང་ཚོ། ཨོ་དང་པོ་ང་ཚོ་དོན་དག་སྦྱང་ཡ་ཡིན་ད། དོན་དག་ཡ་བསྟན་འཛིན་ནམ་མཁའ་རེད་འདི། བསྟན་འཛིན་ནམ་མཁའ། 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 རྒྱགས་པ་ལབ་ན་ག་རེ། རྒྱགས་པ། Fat. ཨོ་རྒྱགས་པ་ལབ་ན་ང་ཚོ་ཤ་རྒྱགས་པ་འདུག་བ། རྒྱགས་པ། ཨོ་ཕེཊ་ལབ་མཁན་དེ་ད། ད་རྒྱགས་པ་གི་ལྡོག་ཕྱོགས་ག་རེ། བསྟན་འཛིན་ཀུན་བཟང་ཡིན་ད། སྐམ་པོ་ལབ་ན་ག་རེ། སྐམ་པོ། ཨོ། སྐམ་པོ་ལབ་ན་མགོ་ཚོས་སོང་། སྐམ་པོ་ལབ་ན། རྒྱགས་པ་ལབ་ན་ཧ་གོ་སོང་ཨ། ཕེཊ། ཨོ་ད་ཕེཊ་གི་ལྡོག་ཕྱོགས་རེད་བ། སྐམ་པོ་ལབ་ན་ང་ཚོ་སྐམ་པོ་ག་རེ་ག་རེ་སྐམ་པོ་ཡོད་རེད། སྐམ་པོ། མི་སྐམ་པོ་ཡོད་རེད། ཡོད་རེད་བ། མི་ཁ་ཤས་སྐམ་པོ་སྐམ་པོ་ཡོད་རེད། མི་ཁ་ཤས་རྒྱགས་པ་རྒྱགས་པ་འདུག་ཨ། ད་དེའི་རྗེས་ལ་ཡིན་ད་ཡ། ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ་རིང་པོ་ལབ་ན་ག་རེ། ཀུན་དགའ་རྣམ་རྒྱལ་རིང་པོ། ང་ལ་དཔེ་ཞིག་ལབ་ད། ཀུན་དགའ་རྣམ་རྒྱལ་དཔེ་ཞིག་ལབ་ད། རིང་པོ་ལ་དཔེ། རིང་པོ་ལབ་ན་གཟུགས་པོ་རིང་པོ། དཔེ་ཡག་པོ། གཟུགས་པོ་རིང་པོ། དཔེ་ཡག་པོ། ང་ཚོ་མི་ཁ་ཤས་གཟུགས་པོ་རིང་པོ་ཡོད་རེད་བ། གཟུགས་པོ་རིང་པོ་ཡོད་རེད། ཨོ་གཟུགས་པོ་རིང་པོ། ད་ག་ནང་བཞིན་ཤིང་སྡོང་རིང་པོ་ཡོད་རེད། ང་ཚོ་རིང་པོ་མང་པོ་ཡོད་ར། ཐག་པ་རིང་པོ་ཡོད་རེད། ཨོ་དཔེ་ཡག་པོ། ད་དེའི་རྗེས་ལ་ཡ། བསྟན་འཛིན་སྐལ་བཟང་ཡིན་ད། ཐུང་ཐུང་ལབ་ན་ག་རེ། ཐུང་ཐུང་ལ་དཔེ་ཞིག་ལབ་དང་། ཐུང་ཐུང་། Small. ཐུང་ཐུང་ལབ་ན་སི་མོལ། ཐུང་ཐུང་ལབ་ན་སི་མོལ་མ་རེད། རིང་པོ་གི་ལྡོག་ཕྱོགས་རེད་བ། རིང་པོ་གི་ལྡོག་ཕྱོགས། ཐུང་ཐུང་། Smaller than a tall person. ཐུང་ཐུང་ལབ་ན་ཤོར་ཊི་ལབ་རེད་ད། ཤོར་ཊི། ཐུང་ཐུང་གོ་སོང་ཨ། ཨོ་ཐུང་ཐུང་དེ་རིང་པོ་ལབ་ན་ལོང་ལབ་རེད། ལོང་། Long and short. ཐུང་ཐུང་ལབ་ན་གོ་ཚོད་ཟེར། སྐྲ་ཐུང་ཐུང་། ད་བསྟན་འཛིན་སྐལ་བཟང་གི་སྐྲ་ད་རིང་པོ་རེད་འདུག་ཨ། བསྟན་འཛིན་སྐལ་བཟང་སྐྲ་རིང་པོ་རེད་འདུག་ཨ། ད་དེ་འདྲ་དེ་བསྟན་འཛིན་ཀུན་བཟང་དང་ཁོང་ཚོའི་བུ་དེ་ཚོའི་སྐྲ་ཐུང་ཐུང་ཡོད་རེད་བ། བུ་མོ་སྐྲ་རིང་པོ་ཡོད་རེད་བ། ཨོ་ཐུང་ཐུང་ལབ་ན་ཤོར་ཊི་ལབ་མཁན་དེ་རེད་ད། ཨོ་དེ་ཀུན་དགའ་རྣམ་རྒྱལ་གྱི་སྐྲ་དང་ཐུང་ཐུང་རེད་འདུག་ཨ། རྒན་ལགས་ཀྱི་སྐྲ་ཡང་ཐུང་ཐུང་རེད། ད་དེའི་རྗེས་ལ་ཡ་ལྗིད་པོ་ལབ་མཁན་དེ་སུས་གོ་ཚོད་ས་རེད། ལྗིད་པོ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། ཡ་ལྗིད་པོ། ལྗིད་པོ་ལབ་ན་ག་རེ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡ་དཔེ་ཅིག་ལབ་ད། ལྗིད་པོ་ལ་དཔེ། ད་ འགྲེལ་བཤད་རྒྱག་མ་ཐུབ་ན་ང་ཚོ་ནམ་རྒྱུན་ནས་ལྗིད་པོ་ག་རེ་ལྗིད་པོ་ལབ་ཀྱི་རེད། ང་ཧ་གོ་མེད། ཡ་ལྗིད་པོ་སུ་ཧ་གོ་སོང་། ལྗིད་པོ། ལྗིད་པོ་ཧ་མ་གོ་སོང་ན་ཡང་དེ་འདི་རོགས་པ་བྱེད་ད་དེ། ཡང་པོ་ལབ་ན་ག་རེ། ལྗིད་པོ་དང་ཡང་པོ། ཡ་ཡ། བསྟན་འཛིན་ལེགས་ལྡན་ཡིན་ད། ལྗིད་པོ་ལབ་ན་ག་རེ། བསྟན་འཛིན་ལེགས་ལྡན། Less. Less. Fat. Fat མ་རེད། Fat ལབ་ན་རྒྱགས་པ་རེད་བ། རྒྱགས་པ། Fat ལབ་ན་རྒྱགས་པ་རེད་བ། ལྗིད་པོ། Less. ཡང་པོ་ལབ་ན་ག་རེ། ཡང་པོ། མཁའ་འགྲོ་ཚེ་རིང་ཡིན་ད། མཁའ་འགྲོ་ཚེ་རིང་ཡ། མཁའ་འགྲོ་ཚེ་རིང་རྒྱ་མཚོ། ཡང་པོ་ལབ་ན་ག་ལྗིད་པོ་དང་ཡང་པོ་དོན་དག་མགོ་ཚོས་སོང་། མགོ་ཚོས་སོང་། ག་རེ། ལྗིད་པོ་ལབ་ན་ག་རེ། དཔེ་ཅིག་ལབ་ད་དཔེ། Heavy. དཔེ་ཡག་པོ། ལྗིད་པོ་ལབ་ན་ལྗིད་ཁོག་ཚ་བོ། Heavy ལབ་ཡིན་འདུག་ད། Heavy ལྗིད་ཁོག་ཚ་བོ། རྡོ་དང་ལྕགས་དེ་འདྲ་ཆེན་པོ་དེ་འདྲ་བཀྱག་ཐུབ་ན་ང་ཚོ་བཀྱག་ཐུབ་ཀྱི་མ་རེད་བ། ཅོག་ཙེ་དེ་འདྲ་ཅོག་ཙེ་ཆེན་པོ་དེ་འདྲ་ཅོག་ཙེ་ཆེན་པོ་ང་ཚོ་བཀྱག་ཐུབ་ཀྱི་མ་རེད་བ། གང་ཟེར་ན་འདི་ལྗིད་ཁོག་ཚ་བོ་ཡོད་རེད་བ། ལྗིད་པོ། Heavy. ཡང་པོ་ལབ་ན་ད་འདི་གི་ལྡོག་ཕྱོགས་རེད་བ། Opposite of heavy is light. Heavy ཡང་པོ། ཡ། འོ་དེ་དེ་ཡང་པོ་ལབ་མཁན་དེ་བྱས། ད་དེའི་རྗེས་ལ་ཆེན་པོ། བསྟན་འཛིན་དགའ་སྐྱིད་ཡིན་ད་ཡ། ཆེན་པོ། བསྟན་འཛིན་དགའ་སྐྱིད་ཆེན་པོ་དང་ཆུང་ཆུང་ལབ་ན་དོན་དག་མགོ་ཚོས་སོང་། མགོ་ཚོས་སོང་། ཡ་ཆེན་པོ་དང་ཆུང་ཆུང་ལ་དཔེར་བརྗོད་རེ་རེ་ལབ་ཡ་ད། ཁ་ནས་དཔེར་བརྗོད་རེ་རེ་ལབ་ད། Example རེ་རེ་ལབ་ད། དཔེར་བརྗོད་ཆེན་པོ་ག་རེ་ཆེན་པོ་ལབ་ཡ་རེད། མི་ཆེན་པོ་རེད། མི་ཆེན་པོ། དཔེ་ཡག་པོ། དེ་ཆུང་ཆུང་ལ། སྤུ་གུ་དེ་ཆུང་ཆུང་རེད་འདུག་སྤུ་གུ་ཆུང་ཆུང་། མི་ཆེན་པོ། ད་ག་ནང་བཞིན་ང་ཚོ་སེམས་ཅན་ཆེན་པོ་དེ་འདྲ་ག་རེ་ཡོད་རེད། གཟུགས་པོ་ཆེན་པོ་དེ་འདྲ་མིང་ཅིག་ལབ་ད་ཡ། བསྟན་འཛིན་དགའ་སྐྱིད་སེམས་ཅན་ཆེན་པོ་ཅིག་གི་དཔེ་ཅིག་ལབ་ད། སེམས་ཅན་ཆེན་པོ་ཅིག་དང་སེམས་ཅན་ཆུང་ཆུང་ཅིག་གི་དཔེ་ཅིག་ལབ་ད་ང་ལ། Giraffe. ཨོ། ཤ་བ་སྐེ་རིང་། ཇི་རབ་ལབ་ན་ཤ་བ་སྐེ་རིང་འདུག་བ། ཤ་བ་སྐེ་རིང་ཆེན་པོ། ད་ག་ནང་བཞིན་གླང་ཆེན་འདུག་བ། གླང་ཆེན། Elephant. གླང་ཆེན་ཆེན་པོ། ཆུང་ཆུང་གི་དཔེ་ལ་ད་ག་རེ་ཡོད་རེད། ཆུང་ཆུང་། བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ་ཆུང་ཆུང་ལ་སེམས་ཅན་ཆུང་ཆུང་ཅིག་གི་དཔེ་ཅིག་ལབ་ད། བསྟན་འཛིན་སྟོབས་རྒྱལ། ཆུང་ཆུང་ལ་དཔེ་ཅིག་ལབ་ད། མི་ཆུང་ཆུང་རེད། མི་ཆུང་ཆུང་། འགྲིག་རེད། མི་ཆུང་ཆུང་། ཡ། ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ་ཆུང་ཆུང་ལ་དཔེ་ཅིག་ལབ་ད། ག་འདྲ་སེ་ལབ་ཡ་རེད། ཙི་ཙི། ཙི་ཙི་ཆུང་ཆུང་། དཔེ་ཡག་པོ། ཙི་ཙི་དེ་ཚོ་ཆུང་ཆུང་མ་གཏོགས་ཡོད་མ་རེད་བ། ཙི་ཙི་ཆུང་ཆུང་། གླང་ཆེན་ཆེན་པོ། དཔེ་ཡག་པོ། ཡ། ད་མང་པོ་དང་ཉུང་ཉུང་སི་གི་དཔེ་བརྗོད་ལབ་ཐུབ་ས་རེད། མང་པོ་དང་ཉུང་ཉུང་། ཡ། མང་པོ་དང་ཉུང་ཉུང་དེ་དེ་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ། སྒྲོལ་མ་ལྷ་མཛེས་ཆོས་འཕེལ་མང་པོ་དང་ཉུང་ཉུང་ལ་དཔེར་བརྗོད་ཅིག་ཅིག་བཤད་ལབ་ཡ་ཡིན་ད། ཡ། མང་པོ་དང་ཉུང་ཉུང་ལབ་ད། མང་པོ། དངོས་པོ་མང་པོ། མི་ལབ་ན་འགྲིག་གི་རེད། སེམས་ཅན་ལབ་ན་འགྲིག་གི་རེད། ཅ་ལག་ལབ་ན་འགྲིག་གི་རེད། ག་རེ་ལབ་ལབ་འགྲོ་བ་འདྲ་མི་འདྲ་ལབ་ཡ་རེད། མང་པོ་ག་རེ་ཡོད་རེད། ག་རེ་མང་པོ་ག་རེ་ཡོད་རེད། མང་པོ། མི་མང་པོ། དེ་རེད། Persone, ma tante persone. མི vuol dire persone. སྒྲོལ་མ་ལྷ་མཛེས་ཆོས་འཕེལ། རང་ལ་ག་རེ་མང་པོ་ཡོད། རང་ལ་ག་རེ་མང་པོ་ཡོད་ལབ་དང་། ང་ཧ་གོ་མ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ལ་གྲོགས་མོ་མང་པོ་ཡོད། མང་པོ་ཡོད། ཨོ། ང་ལ་གྲོགས་མོ་མང་པོ་ཡོད། ད་ག་ནང་བཞིན་སྨྱུ་གུ་མང་པོ་ཡོད། ད་ཉུང་ཉུང་འདུག་ཨ། ཉུང་ཉུང་ལ་ག་རེ། ཉུང་ཉུང་ལ་ལབ་ད། ཉུང་ཉུང་། ཨོ། ད་ང་ལ་སྨྱུ་གུ་ཉུང་ཉུང་མ་གཏོགས་མེད། ང་ལ་དངུལ་ཉུང་ཉུང་ལས་མེད་ལབ་ན། ཨོ། དངུལ་ཉུང་ཉུང་། སློབ་ཕྲུག་ཉུང་ཉུང་ལབ་ན་འགྲིག་རེད་བ། ཉུང་ཉུང་ལབ་ན་མང་པོ་གི་ལྡོག་ཕྱོགས་རེད། ཉུང་ཉུང་། ཡང་ཡང་དཔེ་ཡག་པོ། ད་དེ་ཚོ་གི་དོན་དག་གོ་ཚོད་སོང་ཨ། རྒྱགས་པ་དང་སྐམ་པོ། རིང་པོ་དང་ཐུང་ཐུང་། ལྗིད་པོ་དང་ཡང་པོ། རིང་པོ་དང་ཆུང་ཆུང་། མང་པོ་དང་ཉུང་ཉུང་། ད་རྗེས་ལ་རང་ཚོ་ལ་དེ་ནང་ལས་སྤྲད་ཀྱི་འདུག་ཨ། རྒན་ལགས་ཀྱི་ནང་ལས་ཧོམ་ཝོག་ད་དེ་ཚོ་ལ་དེ་འདྲ་བྲིས་ན་འགྲིག་གི་རེད། ཡ། ད་དང་པོ་ང་ཚོ་ཀློག་སྟངས་ཡིན་ད། ཡ། ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་ཅིག་ཀློག་ཨ། དེ་ནས་ཅིག་ཀློག་ཨ་ཡིན་ད། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། Good. སྐྱིད་པོ། ཡངས་པོ། གསོང་པོ། ཐུང་ཐུང་། ཆུང་ཆུང་། ཆུང་ཆུང་། མང་པོ། ཉུང་ཉུང་། དཔེ་ཡག་པོ། བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་མགྱོགས་པོ་མགྱོགས་པོ། བསྟན་འཛིན་སྐལ་བཟང་མགྱོགས་པོ་མགྱོགས་པོ་ཡིན་ད། ཡ་འདི་ཀློག་ད། མང་པོ། ཉུང་ཉུང་། ཆེན་པོ། ཆུང་ཆུང་། ལྗིད་པོ། ཡང་པོ། Good. རིང་པོ། ཐུང་ཐུང་། རྒྱགས་པ། སྐམ་པོ། དཔེ་ཡག་པོ། བསྟན་འཛིན་དགའ་སྐྱིད་ཅིག་ཡིན་ད། བསྟན་འཛིན་དགའ་སྐྱིད་ཅིག་ཀློག་ད་ཡ། བསྟན་འཛིན་དགའ་སྐྱིད། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། Good. ལ་ཇ་ད་ལྗ་གི་གུ་ལྗི་ད་ལྗིད། ལ་ཇ་ད་ལྗ་གི་གུ་ལྗི་ད་ལྗིད། ནི། པ་ན་རོ་པོ། མཉམ་དུ། ལྗིད། ཨོ། ལྗིད་པོ། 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 ཨོ་འདི་ལྗིད་ཁོག་ཚ་བོ་འདུག་ལབ་ཡོད་དོ། ཅ་ལག་འདི་ལྗིད་ཁོག་ཚ་བོ་འདུག་ཇོ་ལགས་འདི་ལྗིད་ཁོག་ཚ་བོ་འདུག་ལབ་ཡོད་དོ། Is heavy ལབ་ཡོད་དོ། ལྗིད་ཁོག་ད་འདི། ལ་ན་རོ་ལོ། ཡང་པོ། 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 འདི་ག་རེ། ཆེན་པོ། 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 འདི་ག་རེ། ཨོ་གཅིག་ཀློག་ཤེས་ན་འགྲིག་གི་འདུག་ཨ། གཅིག་ཀློག་ཤེས་ན་འགྲིག་གི་འདུག་ཨ། ཆུང་ཆུང་། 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 དེ། མ་ང་མང་། པ་ན་རོ་པོ། མང་པོ། མང་པོ། ཨོ་གུཌ། ཏ་ཡང་ཏ་དེ་བསྟན་འཛིན་སེང་གེ་དེ། ཉུང་ཉུང་། ཉུང་ཉུང་། ཉུང་། ཉུང་། བསྟན་འཛིན་དགའ་སྐྱིད་ད་དུང་ཡག་པོ་བྱས་ནས་ལྟ། བསྟན་འཛིན་དགའ་སྐྱིད་དེ་བསྟན་འཛིན་ལེགས་ལྡན་བསྟན་འཛིན་སེང་གེ་ཚོ་ཡག་པོ་བྱས་ནས་ལྟ། ད་དེའི་རྗེས་ལ། ང་སྣང་གསལ་འཇིགས་མེད་ཡིན་ད། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་དང་པོ་ཀློག་སྟངས་ཡིན་ད། ཀློག་ཨ། དེ་ཀློག་ད། མངར་མོ། ཨོ། སྐྱུར་མོ། ཨོ། སྐྱིད་པོ། ཨོ། ཕྱུག་པོ། ཨོ། ཡག་པོ། ཨོ། དལ་པོ། ཚ་པོ། ཨོ། གྲང་མོ། ཨོ། ལས་སླ་པོ། ཨོ། ཁག་པོ། དཔེ་ཡག་པོ། ཁག་པོ། ཡ་ད་འདི་ཅི་ཡིན་ད། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་དེ་ལ་བསྟན་འཛིན་ཀུན་བཟང་དེ། བསྟན་འཛིན་སྟོབས་རྒྱལ་ཅིག་ཀློག་ཡིན་ད། མགྱོགས་པོ་མགྱོགས་པོ་ཀློག་ད། དེ་བསྟན་འཛིན་སྟོབས་རྒྱལ། མང་མོ། ཨོ་གཞན་པ་ཚང་མ་དེ་དེ་ཚོ་གི་དོན་དག་མགོ་ཚོས་པ་བྱེད་ཡ། དོན་དག་མགོ་ཚོས་ན་ང་རྗེས་ལ་སྐད་ཆ་དྲི་གིན་ད། ཡ་བསྟན་འཛིན་སྟོབས་རྒྱལ་ཡིན་ད། སྐད་ཆེན་པོ་ཡིན་ད། མངར་མོ། ཨོ། སྐྱུར་མོ། ཨོ། སྐད་ཆེ་ཟིན་ད། བསྟན་འཛིན་སྟོབས་རྒྱལ་སྐད་ཡག་པོ་གོ་མི་འདུག་ད། ཨོ། སྡུག་པོ། ཨོ། མགྱོགས་པོ། ཨོ། དལ་པོ། དལ་པོ། ཨོ། དལ་པོ། ཨོ། ཚ་པོ། ཨོ། གྲང་མོ། ཨོ། ལས་སླ་པོ། ཨོ། ཁག་པོ། ཁག་པོ། དཔེ་ཡག་པོ། ཡ། ད་ཡིན་ད། མངར་མོ་དང་སྐྱུར་མོ་ལབ་ན་སུས་དོན་དག་མགོ་ཚོས་སོང་། མངར་མོ་དང་སྐྱུར་མོ་སུས་དོན་དག་མགོ་ཚོས་སོང་། མངར་མོ་དང་སྐྱུར་མོ། མཉམ་དུ་ང་ཚོ་ལ་འགྲེལ་བཤད་རྒྱག་པའི་སྐབས་སུ་ཚིག་གྲུབ་ཅིག་ཐོན་ན་འགྲེལ་བཤད་རྒྱག་དགོས་རེད་ད། With example. ཡ་འདི་ཡིན་ད། སྣང་གསལ་འཇིགས་མེད་ཡིན་ད། སྣང་གསལ་འཇིགས་མེད། མངར་མོ་ལབ་ན་ག་རེ། སྣང་གསལ་འཇིགས་མེད། Sweet. ཨོ། དཔེར་ན་དཔེ་ཅིག་ལབ་ད། མངར་མོ་ག་རེ་ཡོད་རེད། ང་ཚོ་ཁ་ལག་མངར་མོ་ག་རེ་ཡོད་རེད། མངར་མོ། ད་གས་མི་འདུག་སྐྱུར་མོ་ལབ་ན་ག་རེ། མོ། Sour. Sweet and sour. མངར་མོ་དང་སྐྱུར་མོ། ཡ་བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད་མངར་མོ་ལ་དཔེ་ཅིག་ལབ་དང་། མངར་མོ་ག་རེ་མངར་མོ་ཡོད་རེད། བསྟན་འཛིན་དགའ་སྐྱིད། ང་རང་ཁ་ལག་མངར་མོ་དཔེ་འདུག་ང་རང་ཁ་ལག་མངར་མོ་ལ་དགའ་བོ་ཡོད་ལབ་ཡིན་ན་འགྲིག་གི་རེད་བ། མངར་མོ། ང་ཚོ་ཀན་ཌི་ཡོད་བ། ཀན་ཌི་བྱི་རིལ། བྱི་རིལ་མངར་མོ་ཡོད་རེད། ད་ག་ནང་བཞིན་ཅི་ནི་ཡོད་བ། ཅི་ནི། ཅི་ནི་གི་བྲོ་བ་ག་རེ། མངར་མོ་རེད་སྐྱུར་མོ་རེད། སྐྱུར་མོ། ཅི་ནི་ཧ་གོ་བ། ཅི་ནི་གི་བྲོ་བ་མངར་མོ་རེད་སྐྱུར་མོ་རེད། ཡ་བསྟན་འཛིན་དགའ་སྐྱིད་ཡིན་ད། མངར་མོ། ད་སྐྱུར་མོ་ག་རེ་ཡོད་རེད། སྐྱུར་མོ་ང་ཚོ་ལ་སྐྱུར་མོ་སྐྱུར་མོ་གི་དཔེ་ཞིག་ལབ་ད། ག་རེ་ཟ་ན་སྐྱུར་མོ་ཡོད་རེད། ཡ་ཀུན་དགའ་རྣམ་རྒྱལ་ཡིན་ན། ཀུན་དགའ་རྣམ་རྒྱལ་སྐྱུར་མོ་ག་རེ་སྐྱུར་མོ་ཡོད་རེད། སྐྱུར་མོ་ག་རེ་ཟ་ན་སྐྱུར་མོ་ཡོད་རེད། ལིམ་བུ། ལིམ་བུ། དཔེ་ཡག་པོ། ལིམ་བུ་རང་ཚོ་ཟ་དང་། ལིམ་བུ་ཟ་དང་། ལིམ་བུ་ཟ་ན་སྐྱུར་མོ་ཡོད་རེད། དཔེ་སྐྱུར་མོ། ང་ཚོ་ལམ་སང་ཟ་ཐུབ་ཀྱི་མི་འདུག་ཨ། སྐྱུར་མོ། ལིམ་བུ་སྐྱུར་མོ། ཅི་ནི་མངར་མོ་ལབ་ན་འགྲིག་གི་འདུག་ཨ། ཡ། ད་སྐྱིད་པོ་དང་སྡུག་པོ་ལབ་ན་གཉིས་ཚང་མ་མགོ་ཚོས་ཀྱི་རེད། སྐྱིད་པོ་དང་སྡུག་པོ། སྐྱིད་པོ་དང་སྡུག་པོ། ད། སྐྱིད་པོ་དང་སྡུག་པོ་དེ་སུས་ལག་པ་བརྐྱངས་མེད་ཞིག་ལག་པ་བརྐྱངས་མེད་མཁན་ཞིག་ལབ་ཡིན་ད། སྐྱིད་པོ་དང་སྡུག་པོ་ལ་དཔེ་མཉམ་དཔེ་མཉམ་བཤད་ད། མཁའ་འགྲོ་ཚེ་རིང་ཡིན་ད། མཁའ་འགྲོ་ཚེ་རིང་། མཁའ་འགྲོ་ཚེ་རིང་ཡང་སྐྱིད་པོ་དང་སྡུག་པོ་ལབ་ན་དོན་དག་མགོ་ཚོས་སོང་ཨ། མགོ་ཚོས་སོང་། སྐྱིད་པོ་ལ་དཔེ་ཞིག་ལབ་ད། Happy. དཔེ་ཨེག་ཛམ་པལ་ཅིག་ཚིག་གྲུབ་ཅིག་ལབ་ད། ང་སྐྱིད་པོ་ང་སྐྱིད་པོ་ཡོད། ང་སྐྱིད་པོ་འདུག་ང་སྐྱིད་པོ་ཡོད། འགྲིག་གི་རེད། སྡུག་པོ། ད་ལ་ད་འགྲིག་གི་རེད་བ། Sad. ཡ་ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ་ལག་པ་ཞེ་པོ་བརྐྱང་གི་འདུག་ཡ་སྡུག་པོ། ཀུན་དགའ་རྣམ་རྒྱལ་སྡུག་པོ་ལ་ཅིག་ལབ་ད། སྡུག་ཅག་སེམས་པ་ངན་པ། ཡ་ཡ་སྡུག་ཅག་སེམས་པ་ངན་པ་དེ་ཡ་རེད་བ། སྡུག་པོ། ད་ཅི་ན་སྐྱིད་པོ་དང་སྡུག་པོ་ལབ་ན་ང་ཚོ་གི་ལས་ཀ་སྡུག་ཅག་བྱས་ན་སོ་སོ་ལ་འབྲས་བུ་སྡུག་པོ་ཡོང་གི་རེད་བ། སྡུག་པོ། གོ་ཚོད་སོང་ཨ། སྡུག་པོ་ཡོང་གི་རེད། དཔེ་ཡག་པོ། ཡ། ད་དེའི་རྗེས་ལ་མགྱོགས་པོ་དང་དལ་པོ་གཉིས་གོ་ཚོད་སོང་ཨ། མགྱོགས་པོ་ལབ་ན་ག་རེ། མགྱོགས་པོ་མགྱོགས་པོ། ད་རྒན་ལགས་ཀྱིས་མགྱོགས་པོ་མགྱོགས་པོ་དེ་བྱེད་ཀྱིན་དང་འགྲེལ་བཤད་རྒྱག་གིན་དང་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཨ། མགྱོགས་པོ་ལབ་ན། ང་ཚོ་ལས་ཀ་མགྱོགས་པོ་མགྱོགས་པོ་མགྱོགས་པོ་བྱེད་ཀྱི་འདུག་ཨ། དལ་པོ་ལབ་ན་ག་རེ། ལས་ཀ་ལྷོད་ལྷོད་བྱེད་ཀྱི་འདུག་ཨ། ལས་ཀ་ལྷོད་ལྷོད། ཁ་ཤས་ཡི་གེ་བྲིས་པའི་སྐབས་སུ་ཡི་གེ་ག་ལེ་ག་ལེ་བྲིས་ཀྱི་འདུག་ཨ། འོ་དེ་ལ་དལ་པོ་ལབ་རེད། མགྱོགས་པོ་དང་དལ་པོ་དེ་གཉིས་ལྡོག་ཕྱོགས་རེད་འདུག་ཨ། ད་ཚ་པོ་དང་གྲང་མོ། ཆུ་ཚ་པོ། ཆུ་གྲང་མོ། ཚ་པོ་དང་གྲང་མོ་ལབ་མཁན་དེ་ལས་སླ་པོ་འདུག་ཨ། ཚ་པོ་དང་གྲང་མོ། ལས་སླ་པོ་དང་ཁག་པོ། ཡ་ལས་སླ་པོ་དང་ཁག་པོ་ལབ་ན་ག་རེ། ཚེ་རིང་ནམ་མཁའ་ཡིན་ད། ཚེ་རིང་ནམ་མཁའ། བསྟན་འཛིན་ནམ་མཁའ། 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 ལས་སླ་པོ་དང་ཁག་པོ་ལབ་ན་ག་ལབ་དགོས་རེད། ལས་སླ་པོ་is easy. ཁག་པོ། And ཁག is hard. བོད་ཡིག་ལས་སླ་པོ་འདུག་ཁག་པོ་འདུག་བོད་ཡིག་ཏིས་ཁག་པོ་འདུག་ལས་ཏིས་ཁག་པོ། རང་བོད་ཡིག་ཀློག་ཡ་ཁག་པོ་འདུག་བྲིས་ཡ་དཀའ་ལས་ཁག་པོ་འདུག་བྲིས། བྲིས་ཡས། ཨ་ལས་ཡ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 ། དཔེ་ཡག་པོ་དཔེ་ཡག་པོ། ད་དུས་དོན་དག་གོ་ཚོད་སོང་ཨ། ད་འདི་ལ་ཡིན་ད། དང་པོ་འདི། བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་གཅིག་ཀློག་ཡ་ཡིན་ད། དང་པོ་བསྟན་ཆོས་ཀུན་བཟང་གཅིག་ཀློག་ཡ་ཡིན། བསྟན་ཆོས་ཀུན་བཟང་གཅིག་ཀློག་ད། ཕྱུག་པོ། སྐྱོ་པོ། དབུལ་པོ། སྐྱོ་བོ་སྐྱོ་བོ་ད་ག་རང་རེད། སྐྱོ་བོ། འདི། སྐྱོ་བོ། ཡ་རབས། འདི་རྗེས་ལ། ཡ་རབས། འདི་རྗེས་ལ་སྒྲོལ་མ་ལྷ་མཚོ་ཆོས་འཕེལ་ཡིན་ད། མ་རབས། མ་རབས། དེ་ཚོ་སྒྲོལ་མ་ལྷ་མཚོ་ཆོས་འཕེལ་ཏོག་ཙམ་གོ་བ་ད་དེ་རེད། བསྟན་ཆོས་ཀུན་བཟང་འདི་ཡིན་ད། བསྟན་ཆོས་ཀུན་བཟང་འདི་ག་རེད། དཀར་པོ། Good. འདི། ནག་པོ། འདི། ནག་པོ། གཙང་མ། སོ་སོ་ཀློག་ཐུབ་ཀྱི་འདུག་ཐུབ་ཀྱི་འདུག་ལྟ་གཞན་པ་ཚང་མ་དེ། བཙོག་པ། བཙོག་པ། གྲོགས་པོ། ཨ། མ་ཧ། པོ། དམར་པོ། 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 ཨོ། སྒྲོལ་མ་ལྷ་མཛེས་ཆོས་འཕེལ་དཔེ་ཡག་པོ། བསྟན་ཆོས་ཀུན་བཟང་དཔེ་ཡག་པོ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཅིག་ཀློག་ཨ། མགྱོགས་པོ་མགྱོགས་པོ། ཕྱུག་པ། ཕྱུག་པོ། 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 ཨ། དཀར་པོ། ཨ། ཡ་རབས། ཨ། མ་རབས། ཨ། དཀར་པོ། ཨ། ནག་པོ། ཨ། གཙང་མ། ཨ། བཙོག་པ། ཨ། གྲོགས་པོ། ཨ། དམར་པོ། དཔེ་ཡག་པོ། ཡ། བསྟན་འཛིན་ལེགས་ལྡན་ཡིན་ཏེ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། ཡ། བསྟན་འཛིན་ལེགས་ལྡན་མགྱོགས་པོ་མགྱོགས་པོ་ཀློག་ཨ། དེ་ཀློག་ད་ཡ། བ་ར་དབྱུག་པ། ད་བསྟན་འཛིན་ལེགས་ལྡན་ད་ཀློག་ཤེས་མི་འདུག་ཨ། བསྟན་འཛིན་ལེགས་ལྡན་རྩེད་མོ་རྩེ་དེར་ད་དེ་ལྟ་ཡོད་མ་རེད། ཡ། བསྟན་འཛིན་ལེགས་ལྡན་དང་པོ་རྒན་ལགས་ཀྱིས་ཅིག་ཀློག་ཨ། དེ་ཅིག་ལ་རང་ཀློག་ཡིན་ད། ཕྱུག་པོ། ཕྱུག་པོ། སྐྱོ་པོ། སྐྱོ་པོ། ཡ་རབས། ཡ་རབས། མ་རབས། མ་རབས། དཀར་པོ། དཀར་པོ། ནག་པོ། ནག་པོ། གཙང་མ། གཙང་མ། བཙོག་པ། བཙོག་པ། མཐོ་པོ། མཐོ་པོ། དམའ་པོ། དམའ་པོ། ཡ། ད་ཀློག་ད། ཡ་ག་ཡ་བ་ག་ཡ་ཡ། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ས་ཕྱུག། ཕྱུ་ག་ས་མ་རེད་ད། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ས་ཕྱུག། ཕྱུ་ག་ས་ཕྱུག་མ་རེད། ས་མི་འདུག་ཨ། དེ་ས་མི་འདུག་ཨ། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག། པ་ན་རོ་པོ། པ་ན་རོ་པོ། ཕྱུག་པོ། ཕྱུག་པོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། ས་ཀ་བཏགས་སྐ་ཡ་བཏགས་སྐ་ས་སྐྱོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། བ་ན་རོ་བོ། བ་ན་རོ་བོ། སྐྱོ་བོ། སྐྱོ་བོ། ཡ། ཡ། ར་བ་ས་རབ། ཡ་ག་ས་ར་རབ། ཡ་རབས། འདི། མ་རབས། འདི། དཀར་པོ། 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 འདི། ནག་པོ། གཙང་མ། བཙོག་པོ། བཙོག་པ། བཙོག་པ། འདི། མ་འོ་ཐ་ན་རོ་མཐོ། མཐོ་པོ། འདི། དམའ་པོ། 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 ཡ། ད་དེའི་རྗེས་ལ་དེ་ཡིན་ད། བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་ཅིག་ཀློག་ཨ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་དང་བསྟན་འཛིན་སེང་གེ། བསྟན་འཛིན་ལེགས་ལྡན། བསྟན་འཛིན་སེང་གེ་མགོ་ནས་ཡག་པོ་ཞིག་བལྟ། ཡག་པོ་བལྟ་དེ། འདི་རྗེས་བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་ཅིག་ཀློག་ཡིན་ད། བསྟན་འཛིན་སྐལ་བཟང་ཅིག་ཀློག་ད། ཕྱུག་པོ། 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 ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག། པ་ན་རོ་པོ། པ་ན་རོ་པོ། ཕྱུག་པོ། ཕྱུག་པོ། ད་དེ་འཛིན་གྲྭ་གཉིས་པ་རེད་བ། ང་ཚོ་འཛིན་གྲྭ་གཉིས་པ་རེད། ད་དུས་ད་ཁྲག་ཁྲག་ཀློག་ཐུབ་པ་བྱེད་དགོས་རེད། ད་དུས་ད་དཔེ་ཡག་པོ་ཀློག་ཐུབ་པ་བྱེད་དགོས་རེད། ད་གཟབ་གཟབ་བྱས་ནས་ལྟ། ཕྱུག་པོ། དཔེ་ཡག་པོ། ད་དེ། སྐྱོ་བོ། སྐྱོ་བོ། Good. ཡ་རབས། མ་རབས། དཀར་པོ། ནག་པོ། གཙང་མ། བཙོག་པ། མཐོ་པོ། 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 དམའ་པོ། དམའ་པོ། མཐོ་པོ། མཐོ་པོ། དམའ་པོ། དམའ་པོ། གཙང་མ། གཙང་མ། བཙོག་པ། བཙོག་པ། དཀར་པོ། དཀར་པོ། ནག་པོ། ནག་པོ། ཡ་རབས། ཡ་རབས། མ་རབས། མ་རབས། ཕྱུག་པོ། ཕྱུག་པོ། སྐྱོ་བོ། སྐྱོ་བོ། ད་དེ་རྗེས་ལ་བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་། ཕྱུག་པོ་དང་སྐྱོ་བོ་ལབ་ན་དོན་དག་གོ་ཚོད་སོང་། བསྟན་ཆོས་ཀུན་བཟང་། མགོ་ཚོས་མ་སོང་། ཡ། མགོ་ཚོས་མ་སོང་། ཕྱུག་པོ་དང་སྐྱོ་བོ་སུས་གོ་ཚོད་སོང་། ཕྱུག་པོ་དང་སྐྱོ་བོ་སུས་འགྲེལ་བཤད་རྒྱག་ཡིན་པ། ཀུན་དགའ་རྣམ་རྒྱལ་ཡིན་ལགས་སེ། ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ། ཕྱུག་པོ་དང་སྐྱོ་བོ་ལབ་ན་ག་ལབ་རེད། ཕྱུག་པོ་ལབ་ན་ག་རེ། སྐྱོ་བོ་ལབ་ན་ག་ལབ་རེད། སྐྱོ་བོ་ལབ་ན་སེམས་པ་སྐྱོ་བོ་འདུག། ཨོ། སྐྱོ་བོ། སེམས་པ་སྐྱོ་བ་ལབ་ཉན་ད། སྐྱོ་བོ། ད་ ད་དེ་བལྟས་དོ་ཨ། དེ་ད་ཕྱུག་པོ་ལབ་ན་ག་རེ། ང་ཚོ་རིཆ་ལབ་མཁན་དེ་རེད། ད་རིཆ་གོ་ཚོད་སོང་ཨ། ཕྱུག་པོ་ལབ་ན་དངུལ་མང་པོ་པེ་ཤ་མང་པོ་ཚོ་ལ་ཚོང་པ་ཕྱུག་པོ་ལབ་ཡོད་དོ་ཨ། ཕྱུག་པ་རིཆ་མེན། སྐྱོ་བོ་ལབ་ན་པོར་ལབ་མཁན་དེ་ད་པོར། དཔེ་ཡག་པོ། ཡ་རབས་དང་མ་རབས། ཡ་རབས་དང་མ་རབས་ལབ་ན་ག་རེ། ཡ་རབས་དང་མ་རབས་སུས་ཤེས་སོང་ཡ། མཁའ་འགྲོ་ཚེ་རིང་ཡིན་ད། མཁའ་འགྲོ་ཚེ་རིང་། ཡ་རབས་དང་མ་རབས་ལབ་ན་ག་ལབ་རེད། སྤུ་གུ་དེ་ཡ་རབས་འདུག་སྤུ་གུ་དེ་མ་རབས་འདུག་ལབ་ཀྱི་འདུག་ཨ། Good character and bad character. ཡ་རབས་ལབ་ན་good character, good character or good behavior, good character. མ་རབས་ལབ་ན་bad behavior, bad character ལབ་མཁན་དེ་རེད་ད། ཡ་རབས། ང་ཚོ་ཚང་མ་ཡ་རབས་བྱེད་དགོས་རེད། མ་རབས་བྱེད་དགོས་རེད་ཨ། ཡ་རབས། བསྟན་འཛིན་སེང་གེ། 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 བསྟན་འཛིན་སེང་གེ་ལྟ། བསྟན་འཛིན་སེང་གེ་ལྟ། ད་དེ་རྗེས་ལ་དཀར་པོ་དང་ནག་པོ་ཚང་མས་ཧ་གོ་གི་རེད་བ། དཀར་པོ་དང་ནག་པོ། གཙང་མ་དང་བཙོག་པ་སུས་གོ་ཚོད་སོང་། གཙང་མ་དང་བཙོག་པ། གཙང་མ་དང་བཙོག་པ། ཡ། བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་། གཙང་མ་དང་བཙོག་པ་ལབ་ན་ག་ལབ་རེད། ང་ལག་པ་འདི་གཙང་མེད། ཨེ་འདྲ་ཞིག་གཙང་ཡིན། གཙང་མ་དང་བཙོག་པ་ག་ལབ་རེད། གཙང་མ་ལབ་ན་ག་རེ། གཙང་མ། བཙོག་པ། གཙང་མ་དང་བཙོག་པ་ལབ་ཀྱི་ཡོད། གོ་ཚོད་སོང་། གཙང་མ་དང་བཙོག་པ། བསྟན་འཛིན་ཀུན་བཟང་། གཙང་མ་དང་བཙོག་པ་གོ་ཚོད་ཚིག་ཡོད། གཙང་མ་ལབ་ན་ང་ཚོ་དུག་ལོག་གཙང་མ་ལབ་ཀྱི་རེད་ཨ། དུག་ལོག་གཙང་མ་གྱོན་དགོས་རེད། ཆུ་གཙང་མ་བཏུང་དགོས་རེད། ཆུ་བཙོག་པ་བཏུང་ན་ག་རེ་བྱེད་ཀྱི་རེད། ཆུ་བཙོག་པ་བཏུང་ན་ག་རེ་བྱེད་ཀྱི་རེད། ཨོ་ད་ག་རང་རེད། ན་གི་རེད། ན་གི་རེད། ན་གི་རེད་བ། ཆུ་བཙོག་པ་བཏུང་ཡས་ཡོད་མ་རེད། ཆུ་གཙང་མ། དུག་ལོག་བཙོག་པ་གྱོན་ཡས་ཡོད་རེད། གྱོན་ཡས་ཡོད་མ་རེད། དུག་ལོག་གཙང་མ་གཙང་མ་གྱོན་དགོས་རེད་བ། ཨ་ནི་ས་ཆ་གཙང་མ་དེ་འདྲ་ཡོད་ར། ཁ་ཤས་ས་ཆ་བཙོག་པ་དེ་འདྲ་ཡོད་རེད། ཁ་ཤས་ས་ཆ་གཙང་མ་དེ་འདྲ་ཡོད་རེད་བ། དཔེ་ཡག་པོ། ད་དེ་རྗེས་ལ་མཐོ་བོ་དང་དམའ་བོ་སུས་གོ་ཚོད་སོང་། མཐོ་བོ་དང་དམའ་བོ། མཐོ་བོ་དང་དམའ་བོ་ལབ་ན་ག་ལབ་རེད། མཐོ་བོ་དང་དམའ་བོ་སུས་གོ་ཚོད་སོང་། ཡ་བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ་ལག་པ་བརྐྱངས་སོང་། ཡ་བསྟན་འཛིན་སེང་གེ། མཐོ་བོ་དང་དམའ་བོ་ལབ་ན་ག་རེ་རེད། བསྟན་འཛིན་སེང་གེ་ཡིན་ད། ཨོ། མཐོ་བོ་དང་དམའ་བོ་སུས་འགྲེལ་བཤད་རྒྱབ་རྒྱག་ཡིན་པ། ཡ་ང་ཚོ། མཐོ་བོ་དང་དམའ་བོ་ལབ་མཁན་དེ། ཡ་ད་ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ་རྒྱག་ཡིན་ད་ཟེར། ཡ་མཐོ་བོ་དང་དམའ་བོ་ལབ་ན་ཀུན་དགའ་རྣམ་རྒྱལ་ག་རེ། ང་ཚོ་ཚང་མ་དམའ་བོ་ཡིན། གནམ་ལ་མཐོ་བོ་ཡོད། དཔེ་ཡག་པོ། གནམ་མཐོ་བོ་རེད་བ། གནམ་མཐོ་བོ་རེད་བ། གནམ་ང་ཚོ་ལག་པ་བརྐྱངས་ན་བརྐྱང་ཐུབ་ཀྱི་མ་རེད་བ། སྙོབ་ཐུབ་ཀྱི་མ་རེད་བ། གནམ་མཐོ་བོ། ད་ག་ནང་བཞིན་རི་མཐོ་བོ། རི་ཁ་ཤས་མཐོ་བོ་མཐོ་བོ་དེ་འདྲ་འདུག་བ། རི། བོད་ལ་རི་མཐོ་བོ་དེ་འདྲ་མང་པོ་ཡོད་རེད། ད་དམའ་བོ་ལབ་ན་ཡང་མ། འོ་དམའ་བོ་དམའ་བོ། མཐོ་བོ་མིན་པ་བྱས་དམའ་བོ། འོ་འདི་རེད། དཔེ་ཡག་པོ། ཡ་ད་འདིའི་རྗེས་ལ་འདི་ཀློག་ཡིན་ད། ང་ཚོ་རྒན་ལགས་རྗེས་ལ་ཐེངས་མ་གཅིག་ཀློག་ཨ་ཚང་མ། ཆེན་པོ། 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 རི་ཆེན་པོ། ཆེན་པོ། རི་ཆེན་པོ། རི་ཆེན་པོ། ཆུང་ཆུང་། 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 ཁང་པ་ཆུང་ཆུང་། ཁང་པ་ཆུང་ཆུང་། རྒྱགས་པ། རྒྱགས་པ། ཕག་པ་རྒྱགས་པ། ཕག་པ་རྒྱགས་པ། རྒྱགས་པ། སྐམ་པོ། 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 ཤིང་སྐམ་པོ། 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 རིང་པོ། རིང་པོ། ཤིང་སྡོང་རིང་པོ། ཤིང་སྡོང་རིང་པོ། ཐུང་ཐུང་། ཐུང་ཐུང་། གཟུགས་པོ་ཐུང་ཐུང་། གཟུགས་པོ་ཐུང་ཐུང་། མགྱོགས་པོ། མགྱོགས་པོ། རྟ་མགྱོགས་པོ། རྟ་མགྱོགས་པོ། དལ་པོ། དལ་པོ། མི་དལ་པོ། མི་དལ་པོ། ཨོ་ད་ཚང་མ་དེ་ཁ་པར་ཁ་རྒྱབ་པ། ད་ང་སྤུ་གུ་རེ་རེ་བཞིན་ཀློག་བཅུག་ད། ཁ་པར་ཁ་རྒྱབ་པ། ད་དང་པོ་སུ་ཀློག་གི་ཡིན། ཚང་སུས་ཤེས་སོང་དེ་ཀློག་སྟངས། དང་པོ་མཁའ་འགྲོ་ཚེ་རིང་གཅིག་ཀློག་ཡིན་ད། མཁའ་འགྲོ་ཚེ་རིང་རྒྱ་མཚོ་དེའི་རྗེས་ལ་ང་ཚོ་སྤུ་གུ་རེ་རེ་བཞིན་ཡིན་ད། དང་པོ་ཡག་པོ་བྱས་ནས་ལྟ། ཅི་ཡང་མ་ནོར་བ་ཀློག་ཡིན་ད། མགོ་ནས་མགོ་བར་དུ་ཅི་ཡང་མ་ནོར་བ། མཁའ་འགྲོ་ཚེ་རིང་ཡིན་ད། མཁའ་འགྲོ་ཚེ་རིང་འདི་ནས་ཡིན་ད། ཆེན་པོ། རི་ཆེན་པོ། ཆུང་ཆུང་། ཁང་པ་ཆུང་ཆུང་། དཔེ་ཡག་པོ། དེ་གཞན་པ་དེ་ཚོ་བསྟན་འཛིན་དགའ་སྐྱིད་ཚང་ཡག་པོ་བྱས་ནས་ལྟ། ཡག་པོ་བྱས་ནས་ལྟ་ན་ཤེས་ཀྱི་རེད། འདི་ཡིན་ད། རྒྱགས་པ། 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 པགས་པ་རྒྱགས་པ། སྐམ་པོ། ཞི་མི་སྐམ་པོ། རིང་པོ། ཤིང་སྡོང་རིང་པོ། Good. ཐུང་ཐུང་། མཇུག་པོ། གཟུགས་པོ། གཟུགས་པོ་ཐུང་ཐུང་། མགྱོགས་པོ། རྟ་མགྱོགས་པོ། Good. དལ་པོ། མི་དལ་པོ། ཡ་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་། ཆེན་པོ། རི་ཆེན་པོ། ཆུང་ཆུང་། ཁང་པ་ཆུང་ཆུང་། རྒྱགས་པ། པགས་པ་རྒྱགས་པ། Good. སྐམ་པོ། ཞི་མི་སྐམ་པོ། དཔེ་ཡག་པོ། རིང་པོ། ཤིང་སྡོང་རིང་པོ། ཐུང་ཐུང་། གཟུགས་པོ་ཐུང་ཐུང་། Good. རྒྱགས་པོ། མགྱོགས་པོ། མགྱོགས་པོ། རྟ་མགྱོགས་པོ། དལ་པོ། མ་དལ་པོ། མ་དལ་པོ་རེད་པས། ཨོ། མི་དལ་པོ། དཔེ་ཡག་པོ། ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་དཔེ་ཡག་པོ་ཀློག་སོང་ད། ད་ལྟ་ཀློག་མཁན་ཚང་མ་གིས་དཔེ་ཡག་པོ་ཀློག་སོང་། ད་ཡིན་ད་ཀུན་དགའ་རྣམ་རྒྱལ། ཆེན་པོ། ཆེན་པོ་ཧོ། རིང་པོ། ཀུན་དགའ་རྣམ་རྒྱལ་དེ་འདི་ག་རེ། འདི་དང་པོ་འདི་ག་རེ། ཆེན་པོ། འདི། རི་ཆེན་པོ། རི་ཆེན་པོ། འདི། ཐུང་ཐུང་། ཆུང་ཆུང་། ཆུང་ཆུང་། ཁང་པ་ཆུང་ཆུང་། ཁང་པ་ཆུང་ཆུང་། དཔེ་ཡག་པོ་དེ། རྒྱགས་པ། Good. པགས་པ་རྒྱགས་པ། དཔེ་ཡག་པོ་དེ། སྐམ་པོ། ཞི་མི་སྐམ་པོ། དཔེ་ཡག་པོ། རིང་པོ། ཤིང་རིང་པོ། ཤིང་སྡོང་རིང་པོ། ཤིང་སྡོང་རིང་པོ། ཐུང་ཐུང་། གཟུགས་པོ་ཐུང་ཐུང་། དཔེ་ཡག་པོ། མགྱོགས་པོ། རྟ་མགྱོགས་པོ། སླ་པོ། དལ་པོ། དལ་པོ། ལས་དལ་པོ། མི་དལ་པོ། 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 ཨོ་ཡ། དཔེ་ཡག་པོ། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་རྗེས་ལ་བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་སྐད་ཆེན་པོ་ཀློག་ཨ། ཆེན་པོ། རི་ཆེན་པོ། ཆུང་ཆུང་། ཁང་པ་ཆུང་ཆུང་། Good. རྒྱགས་པོ། རྒྱགས་པ། རྒྱགས་པ། པགས་པ་རྒྱགས་པ། སྐམ་པོ། ཞི་མི་སྐམ་པོ། རིང་པོ། ཤིང་སྡོང་རིང་པོ། ཆུང་ཆུང་། གཟུགས་པོ་ཆུང་ཆུང་། མགྱོགས་པོ། རྟ་མགྱོགས་པོ། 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 དལ་པོ། མི་དལ་པོ། དཔེ་ཡག་པོ། བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་། ད་གཞན་པ་ཚོ་ད་དེ་ཀློག་གིན་ཀློག་ལ་མཉམ་དུ་དོན་དག་མགོ་ཚོས་ཀྱི་འདུག་ཚོས་མི་འདུག་ལྟ་ཡ་ད། ཀུན་དགའ་རྣམ་རྒྱལ་དེ་དོན་དག་མགོ་ཚོས་ཀྱི་འདུག་ལྟ། བསྟན་འཛིན་ཀུན་བཟང་ཀློག་ཨ་ད། བསྟན་འཛིན་ཀུན་བཟང་ཀློག་ཨ། ཆེན་པོ། ཨོ། ཆེན་པོ། རི་ཆེན་པོ། Good. ཆུང་ཆུང་། སྐམ་པ་ཆུང་ཆུང་། རྒྱགས་པ། པགས་པ་རྒྱགས་པ། སྐམ་པོ། ཨོ། སྐམ་པོ། དཔེ་ཡག་པོ། ཞི་མི་སྐམ་པོ། ཞི་མི་སྐམ་པོ། Good. དེ། རིང་པོ། ཤིང་། ཤིང་སྡོང་། ཤིང་སྡོང་རིང་པོ། ཐུང་ཐུང་། གཟུགས་པོ་ཐུང་ཐུང་། Good. མགྱོགས་པོ། མགྱོགས་པོ། རྟ་མགྱོགས་པོ། Good. རྟ་མགྱོགས་པོ། རྟ་མགྱོགས་པོ། ཐལ་ཐལ།